Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། བུ་མོ་སྐྲ་ལོ་རིང་དེ་བློ་སྣ་ཐུང་ཟེར་གོ་མྱོང་ཡོད་པས། ད་ང་ཡིན་ན་ནི་ང་ད་ལོ་ནས་མི་ཤོད་སྐྲ་དེ་ག་ཙི་རུག་མི་ཤོད། འདི་ཉིན་དེ་བ་སྐྲ་རིང་པོ་ཡོད་པ་སྐྲ་དེ་ག་ཙི་སླེ་ཡོད་ར། ཨ་ནི་ང་མི་ཁ་ཤས་ཀྱིས་འདྲེ་ད་འདི་ཉིན་དེ་བ་རེད་ག་རེ་བཤད་མྱོང་ཡོད་ཟེར་ན་ནི། སྨན་བུ་མོ། སྐྲ་ལོ་རིང་པོ་དེ་ཚོ་བློ་སྣ་ཐུང་ཐུང་ཅིག་མ་ཞུས་ཡོད་མ་ད་ཟེར་གི་རེད་ཟེར་ང་བཤད་མྱོང་ཡོད་ད། ཨ་ནི་དེ་ཚིགས་བཅད་དེ་ལ་ཡང་ང་ད་རང་སྔ་དྲོ་རྒན་ལགས་དཔའ་མོ་ཟེར་འདུག་ག་ཧྭ་མ་ལའོ་ཧྲི་ཟེར། རྒན་ལགས་དེ་གས་འདུག་ཅི་གསུངས་ཤག་སྐྲ་མ་བསྒྲིགས་ན་སུ་ཡིན་ཡང་ལུས་རིང་ཟེར། བློ་མ་སྦྱངས་ན་སུ་ཡིན་ཡང་ལུས་ཐུང་ཟེར། ད་ང་ཚོ་སྐྲ་དེ་ཨ་ནི་མ་རུག་བྱས་འདུག་བཞག་བཞག་ན། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སྐྱེ་ཡོང་གི་རེད། རིང་པོ་ཡོད་རེད་ཟེར། ཨ་ནི་བློ་འདི་ང་ཚོ་བློ་སྦྱང་བྱས་འདྲེ་ཁོག་པ་ཆེ་ཆེ་བྱས་གནས་ཚུལ་མང་པོ་ཁྲིད། ཨ་ནི་རང་བཞིན་གྱི་ཡང་ཁོག་པ་ཁྱེར་འགྲོ་གི་ཡོད་ཀྱི་རེད་པ། ཁ་ཤས་འདྲེ་བྱས་བློ་སྦྱང་མ་བྱས་ན་བུ་བུ་མོ་སུ་ཡིན་ནའི་རེད། བློ་ཐུང་གི་རེད་ཟེར། ད་ག་རེ་སྔོན་དེ་སྐད་ཆ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། མིའི་ཕྱིའི་རྣམ་པ་བལྟས་རྗེས་ཨ་ནི་ནང་སེམས་ཀྱི་ཁོའི་གཤིས་ཀ་ཡིན་ནའི་རེད། ད་ཁོའི་དེ་ཚོ། ཁོ་ག་འདྲས་ཡོད་མེད་དེ་གཤིས་ཀའི་ངོས་གཤིས་ཀ་བལྟས་རྗེས་སྡོམ་ཚིག་བཀོད་འདུག་ག་ཧོ་ད་དེ་ནོར་བ་རེད་ཟེར། ང་ཡི་ཁས་ལེན་གི་མེད་ད་རེད་པ་ཡ། ཨ་ནི་ང་ཟླ་ཉིན་དེ་བ་སྐྲ་རིང་པོ་ཡོད་རེད། ཨ་ནི་དེ་དུས་ང་བློ་སྣ་ཐུང་པོ་རེད་པས། ད་ལོ་ང་སྐྲ་རུག་རེད། ཨ་ནི་ང་བློ་སྣ་རིང་རུ་ཆགས་པ་རེད་པས་མ་ར། ཕྱིའི་རྣམ་པ་བལྟས་རྗེས་ནང་སེམས་འགྱུར་བ་ལ་ཡ་སྡོམ་ཚིག་བཀོད་ཡ་ཡོད་མ་རེད། རེད་པ། དེ་བས་ཀྱང་ང་ཚོ་ངས་ང་རང་གི་ལྟ་བ་བྱས་ན་ནི་ནང་སེམས་འགྱུར་བ་ཕྱིན་རྗེས་ཨ་ནི་ཕྱིའི་རྣམ་པ་འགྱུར་བ་ག་འདྲས་བཏང་བཏང་རེད་མི་ཤེས། ཕྱིའི་རྣམ་པ་འགྱུར་བ་ཕྱིན་ནི་ནང་སེམས་འགྱུར་བ་འགྲོ་ཡ་གལ་ཡོད་མ་ར། ཡོད་མ་ར་ཡ། ཨ་ནི་ཡ་རང་མི་དེ་སེམས་པ་དཀར་པོ་བྱས་མོ་ཁོ་མི་གཞན་པ་ལ་བསམ་ན་གལ་མེད་པ་བྱས་འདྲ་ཡག་པོ་ཡོད་ནི་ལས་ཁོ་ཨ་ནི་ཕྱི་ལོགས་གདོང་ཡིན་གཅིག་མིན་གཅིག་དཀར་པོ་ར་ཞིག་དགོས་རེད་པས་མ་ར་ཡ། གཅིག་བྱས་ན་ཁོ་སེམས་པ་ནང་སེམས་དཀར་པོ་ཡིན་ནའི་ཕྱི་ལོགས་ནག་པོ་ནག་རྐྱང་ཡིན་ན་སུན་ཞེས་རེད་པ། རེད་པ། ཨ་ནི་ཡང་བུ་མོ་འདྲེ་ད་སྐྲ་རིང་པོ་རེད། བློ་སྣ་ཐུང་ཐུང་ཡོད་རེད། སྡོམ་ཚིག་སྔོན་མའི་གི་ད་སྡོམ་ཚིག་བཀོད་མཁན་དེ་ཚོ་ལ་ཡ་འདྲ་བཤད་དགོས་ཡ་ག་རེ་ཡིན་ན་བསམ་མནོ་བཏང་ན་ནི་ང་ཚོ་འདུག་སེ་མེད་འགྲོ། ད་ང་ཚོ་ལྟ་བ་རྙིང་པ་དེ་ཚོའི་ནང་ལོགས་ལ་ཡ་ཕོ་མཆོག་མོ་དམན་གྱི་ལྟ་བ་ཞེ་ན་ཡོད་རེད། རེད་པ། བུ་མོ་བུ་དེ་ཚོས་ད་ཡ་ཡག་བརྩིས། ཨ་ནི་དཔེ་ཆ་བཞག་ན་སྔས་མ་ཁྱིམ་ཚང་གཅིག་ལ་ཡ་ད་དཔལ་འབྱོར་ཆ་རྐྱེན་ཞེ་དྲག་མེད་ནའི་ལས་ཨ་ནི་སྤུ་གུ་གཉིས་གསུམ་བཞི་ལྔ་མང་པོ་ཡོད་ར། དེ་ནང་ལ་ཡ་སྤུ་གུ་གཅིག་གཉིས་ཅིག་སློབ་གྲྭ་འགྲོ་ཡ་གོ་སྐབས་ཡོད་ན་ཨ་ནི་བུ་དེ་དང་བུ་མོ་དེ་ཚོ་བཞག་བྱས་འདྲ་གི་གནས་ཚུལ་ལ་ཡོད་ཀྱི་རེད། རེད་པ། བྱས་ཙང་ཕོ་མཆོག་མོ་དམན་ལྟ་བ་དེ་འགྲིག་ཙང་ཨ་ནི་སྨན་བུ་མོ་སྐྲ་ལོ་རིང་དེ་བློ་སྣ་ཐུང་གནས་ཚུལ་དེ་འདྲ་བྱུང་མེད་འགྲོ་བསམ་གི། ཨ་ནི་ངས་ཁས་ལེན་གི་མེད་ད་ཡང་རེད་པ། སྐྲ་མ་བསྒྲིགས་ན་སུ་ཡིན་ཡང་ལུས་རིང་ཟེར། བློ་མ་སྦྱངས་ན་སུ་ཡིན་ཡང་ལུས་ཐུང་།